དེ་རིང་ང་ཚོ་གི་ནི་ལེ་ཚན་འདི་མིང་ཚིག་ལེའུ་10པ་འདི་ག་ལ་འགྲོ་ཡ་ཡིན། མིང་ཚིག་ལེའུ་10པ་ནང་ལ་འགྲེལ་བཤད་གཙོ་བོ་ག་རེ་རྒྱག་ལབ་ན། ང་ཚོ་གཟིམ་ཁང་ཡང་མིན་ན་རྒན་ལགས་ཁྱེད་ཚོ་གི་ཤག་ལབ་ར། ཤག་ནང་ཡོད་རྒྱུ་གི་ཨ་ནི་ཅ་དངོས་དེ་ཚོ་ནི་ཨིན་སྐད་ཐོག་ནས་ག་འདྲ་བྱས་ནས་ཀློག་དགོས་ཡོད་མེད་དང་། ཨ་ནི་ཁོ་སྒྲ་གདངས་ག་འདྲ་བྱས་ནས་ཀློག་སྟངས་ཀློག་དགོས་ཡོད་མེད། ཀློག་ཚུལ་ག་འདྲ་ཡིན་མིན་དེ་ག་དང་། ཨ་ནི་སྒྲ་གདངས་དེ་ནང་ལ་ཨ་ནི་སྒྲ་ཚིགས་ག་ཚད་ཡོད་མེད་དེ་ག་ལ་གཙོ་བོ་ཅིག་འགྲོ་གི་ཡིན། བྱས་ཙང་ད་བདུན་ཕྲག་ང་ཚོ་གི་མིང་ཚིག་དང་པོ་དེ་ག་རེ་སྦྱངས་ལབ་ན། ཨ་ནི་ང་ཚོ་སྤྱིར་བཏང་ད་སློབ་མ་བྱས་ན་སློབ་མ་སོ་སོ་གི་ད་དེབ་ཆས་དེ་འདྲ་ཡོད་ར། དེབ་ཆས་རིགས་མཉམ་དུ་ཨ་ནི་ཅ་ལག་བེད་སྤྱོད་བཏང་ཡ་མིང་ཚིག་ནི་བདུན་ཅིག་སྦྱངས་ར། ཉི་མ་གཅིག་ལ་ཚིག་གཅིག་གཅིག་སྦྱང་ཡ་ཆེད་དུ་ར། ཨ་ནི་མིང་ཚིག་དང་པོ་དེ་stationery ལབ་དུས་དེབ་ཆས་ལ་stationery བྱས། གཉིས་པ་དེ་scripture དཔེ་ཆ་ལ་scripture། གསུམ་པ་དེ་pen། བཞི་པ་stapler། པེན་ལབ་ན་ཧ་གོ་ར། སི་ཊེབ་ལར་ལབ་དུས་ཙམ་འདི་རྒྱབ་ཡ་འདི་བྱས། ཨ་ནི་ལྔ་པ་book དེབ། ཨ་ནི་དྲུག་པ་pencil ཞ་སྨྱུག་བདུན་པ་correction pen ཨ་ནི་ང་ཚོ་གི་སུབ་ཡ་བྱས། ཨ་ནི་བདུན་ཕྲག་གཉིས་པ་དེ་ལ་ང་ཚོ་གི་ཨ་ནི་མིང་ཚིག་ལེའུ་གཉིས་པ་དེ་ནང་ལོགས་ལ་monastery ལབ་ནི་ད་དགོན་པའི་གཡས་གཡོན་ལ་ཡོད་རྒྱུ་གི་ཨ་ནི་ཁང་པ་རིགས་མ་འདྲ་དེ་འདྲའི་མིང་བདུན་ཅིག་སྦྱངས་ཡོད་ར། ཨ་ནི་དགོན་པ་ལ་monastery། གཉིས་པ་cafe ཨ་ནི་ཇ་འཐུང་ས་ལབ་ཡོད་ར། གསུམ་པ་temple ཨ་ནི་མཆོད་རྟེན་བྱས། ཨ་ནི་བཞི་པ་library དཔེ་མཛོད། ལྔ་པ་school ཨ་ནི་སློབ་གྲྭ། དྲུག་པ་shop ཨ་ནི་ཚོང་ཁང་། བདུན་པ་restaurant། རེསི་ཊོ་རན་ཊི་ལབ་དུས་ཙམ་ལ་ཨ་ནི་ཟ་ཁང་། ད་ད་རིང་གི་སློབ་ཚན་འདི་འགྲོ་གིན་ད་ར། གཟིམ་ཁང་ནང་ལོགས་ལ་ཡོད་རྒྱུ་གི་ཡང་མིན་ན་ཤག་ནང་ཡོད་རྒྱུ་གི་ཨ་ནི་ཅ་ལག་ཅ་དངོས་རིགས་ལ་མིང་ག་རེ་སྟོན་གྱི་ཡོད་མེད། དང་པོ་ཨ་ནི་ད་ང་ཚོའི་ཉལ་ཁྲི་ལབ་ར། ཉལ་ཁྲི་ཡང་མིན་ན་ཨ་ནི་ཉལ་ཁྲི་ལ་ད་ཨིན་སྐད་དུ་ན་ག་ལབ་ན་bed ལབ་ཡོད་ར། བེཌ། བ་ཨེ་ཌ་བེཌ། བེཌ། བེཌ་ལབ་དུས་ཙམ་ལ་ང་ཚོས་ཀྱི་འདི་ནང་ལོགས་ལ་སྒྲ་ཚིགས་གཅིག་མ་ཞུ་མར། བེཌ་ལབ་དུས་ཙམ་སྒྲ་ཚིགས་གཅིག་མ་ཞུ་མི་འདུག་ད་འདི་ནང་ལོགས་ག་རེ་ཉན་འོ་ལབ་ན། ཨ་ནི་ཝ་ཝལ་འདི་ཨ་ནི་ཨེ་འདི་ཆགས་བསྡད་ཡོད་ར། ཨ་ནི་དབྱངས་ཝ་ཝལ་འདི་ཨེ་བྱས། ཨ་ནི་ཀོན་སོ་ནན་འདི་བ་དང་ཌ་འདི་ཆགས་བསྡད་ཡོད་ར། བ་ཨེ་ཌ་བེཌ། བེཌ། བེཌ་ལབ་དུས་ཙམ་ལ་ཨ་ནི་ཉལ་ཁྲི་ཆགས་བསྡད་ཡོད་ར། ད་ངེད་ཀྱི་གཟིམ་ཁང་ནང་ཨ་ནི་ཉལ་ཁྲི་གཅིག་ཡོད་ལབ་ན། I have one bed. བྱས་ཙང་ད་སྡོམ་བརྒྱབ་པ་ན་ཉལ་ཁྲི་ལ་ག་ལབ་ཡོད་རེད། བེཌ། ད་ཉལ་ཁྲི་ལ་ང་ཚོ་ག་རེ་ཡོད་འདུག་ལབ་པ་ཡིན་ན། ཨ་ནི་ཉལ་ཆས། ཉལ་ཁྲི་ལ་ག་རེ་ཡོད་རེད། ང་ཚོ་གི་ཨ་ནི་དེ་ཡོད་ནི་ཉལ་ཁྲི་གདན་སྒང་ལ་ཨ་ནི་ང་ཚོ་གི་ཨ་ནི་རས་ཅིག་ཡོད་ར། ང་ཚོ་ཅ་དར་ལབ་ར། འོ་དེ་ལ་ག་ལབ་ན་བེཌ་ཤིཊ་ལབ་ར། བེཌ་ཤིཊ། བེཌ་ཤིཊ་ལབ་དུས་སྒྲ་ཚིགས་ག་ཚོད་འདུག་གཉིས་མ་ཞིག་མི་འདུག་བེཌ་དང་ཤིཊ་ལབ་ནི་སྒྲ་ཚིགས་གཉིས་འདུག་བྱས་ཙང་ཨ་ནི་ཤིཊ་ལབ་དེ་སྒྲ་དེ་ག་འདྲ་སོང་ལབ་ན། ཨ་ནི་ཤ་ཨི་ཨི་ཊ་ཤིཊ། བེཌ་ཤིཊ། བེཌ་ཤིཊ། བ་ཨེ་ཌ་བེཌ། ཤ་ཨི་ཊ་ཤིཊ། བེཌ་ཤིཊ། བེཌ་ཤིཊ། བི་ཨི་ཌི་བེཌ། ཨེསི་ཨེཆ་ཨི་ཨི་ཊི་ཤིཊ། ད་སྦྱོར་ཀློག་བརྒྱབ་ན་ཨ་ནི་ABCD ཐོག་ནས་ཀློག་པ་བྱས་ཡོད་ར། བི་ཨི་ཌི་བེཌ། ཨེསི་ཨེཆ་ཨི་ཨི་ཊི་ཤིཊ། བེཌ་ཤིཊ། བྱས། ཨ་ནི་ང་ཚོས་ཀྱི་གཟིམ་ཁང་ནང་ལོགས་ག་རེ་ཡོད་རེད། ཨ་ནི་ང་ཚོས་ཀྱི་འདི་ཡོད་ར། ཨ་ནི་ཉལ་ཆས། ཉལ་ཆས་ལ་ཨིན་སྐད་ཐོག་ནས་ག་ལབ་ན་བྷ་ལན་ཀེཊ་ལབ་ཡོད་ར། བྷ་ལན་ཀེཊ། བྷ་ལན་ཀེཊ་ལ་ཨ་ནི་སྦྱོར་ཀློག་བརྒྱབ་པ་ཡིན་ན་བི་ཨེལ་ཨེ་ཨེན་ཀེ་ཨི་ཊི། བི་ཨེལ་ཨེ་ཨེན་ཀེ་ཨི་ཊི། བྷ་ལན་ཀེཊ། བ་ལ་ཨེ་ན་ཀ་བྷ་ལན་ཀ། བྷ་ལན་ཀ། ཁ་ཨ་ཊ་ཁེཊ། ཁེཊ། བྷ་ལན་ཀེཊ། བྷ་ལན་ཀེཊ། བ་ལ་ཨེ་ན་ཀ་བྷ་ལན་ཀ། ཁ་ཨེ་ཊ་ཁེཊ། བྷ་ལན་ཀེཊ། བྷ་ལན་ཀེཊ་ལབ་ན་ག་རེ་ང་ཚོའི་ཉལ་ཆས་ལབ་ཡོད་ར། བྷ་ལན་ཀེཊ་ལབ་དུས་ཙམ་ལ་ཨ་ནི་དབྱངས་འདི་ག་ཅི་འདུག་ཨེ་འདུག་ཨ་ནི་ཨེ། བྷ་ལན་ཀ་ཨེ་ལབ་འདུག་བ་ལ་ཨེ་ན་ཀ་བྷ་ལན་ཀ། ཀ་ཨེ་ཊ་ཀེཊ་ལབ་དུས་བ་དང་ལ་བྱས་ན་ཀ་ཊ་དེ་ནི་ཀོན་སོ་ནན་ཆགས་ཡོད་ར། ཝ་ཝལ་འདི་ཨེ་དང་ཨེ་བྱས་འདུག་བྷ་ལན་ཀེཊ་ལབ་དུས་ཙམ་བྷ་ལན་ཀེཊ་ལབ་ན་ཉལ་ཆས་ལབ་ཡོད་ར། ནི་སྦྱོར་ཀློག་བརྒྱབ་ན་བི་ཨེལ་ཨེ་ཨེན་ཀེ་ཨི་ཊི་བྷ་ལན་ཀེཊ། ད་ང་ཚོ་ཉལ་ཁྲི་སྒང་ལ་ཨ་ནི་ག་རེ་རེད། གདན་ཡོད་ར། གདན་ལ་ག་རེ་རེད། མེ་ཊི་རེ་སི། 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 སྦྱོར་ཀློག་བརྒྱབ་ན་ཨེམ་ཨེ་ཊི་ཊི་ཨར་ཨི་ཨེསི་ཨེསི། ཨེམ་ཨེ་ཊི་ཊི་ཨར་ཨི་ཨེསི་ཨེསི། མེ་ཊི་རེ་སི། མེ། མ་ཨེ་མེ། ཊི་ར་ཨ་སི། ཊི་རེ་སི། མེ་ཊི་རེ་སི། Mattress། མ་ཨེ་མེ། ཏྲ། ཊ། ཊ། ར། ཨེ། སི། ཊྲེས། Mattress། Mattress ལབ་དུས་འདི་ནང་སྒྲ་ཚིགས་ག་ཚོད་འདུག་གཉིས་འདུག Mattress། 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 ད་ང་ཚོ་གི་ཉལ་ཁྲི་ལ་སླེབས་དུས་bed བྱས། ཨ་ནི་གདན་ལ་mattress བྱས། དེ་ལ་ཨ་ནི་ཅ་དར་ཅིག་ཡོད་ར། ཅ་དར་ལ་bed sheet བྱས། ཨ་ནི་འདི་ག་ཡོད་རྒྱུ་གི་ཉལ་ཆས་ལ་ཨ་ནི་ blanket ལབ་ར། ད་ང་ཚོ་ཉལ་ཁྲི་སྒང་ལ་ག་རེ་ཉལ་ཡོད་རེད། སྔས་མགོ། མགོ་བཞག་ས་སྔས་མགོ་དགོས་ར། སྔས་མགོ་ལ་ཨིན་སྐད་ཐོག་ནས་pillow ལབ་ར། Pillow། པ་ཨི་པི། ལ་ཨོ་ལོ། Pillow། ད་ཨོ་དང་ཝ་ག་དུས་ཡིན་ན་ཨོ་ལ་ལོ་བཞག་ཨོ་དང་ཝ་དེ་མཉམ་དུ་ཡིན་ན། ཨོ་དང་ཌབ་ལུ་མཉམ་དུ་ཡོད་པ་ཡིན་ན་ཨ་ནི་ཨོ་ལ་ལོ་བཞག་ར། འདི་སྦྱོར་ཀློག་རྒྱག་སྟངས། Pillow གི་སྦྱོར་ཀློག་རྒྱག་སྟངས་ག་འདྲ་རེད་ལབ་ན། PLLOW། PILLOW། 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 པ་ཨི་པི། ལ་ཨོ། ལ་ཨོ་ལོ། Pillow། པ་ཨི་པི། ལ། ལ་ཨོ་ཝ། Pillow། Pillow། Pillow ལབ་ན་ང་ཚོ་གི་ནི་སྔས་མགོ་ལབ་ར། འདི་སྒྲ་ཚིགས་ག་ཚོད་འདུག་ལབ་ན་གཉིས་འདུག་པི་དང་ལོ་ལབ་འདུག Pillow ལབ་དུས་ཙམ་པ་ག་རེ་ཉལ་ལབ་ན་པ་དང་ཨི་མཉམ་དུ་ནི་པི་བྱས་འདུག་ལ། ལ་གཉིས་ཡོད་ནི་ཡང་ཁོ་རང་མཉམ་དུ་གྱུར་ནི་ད་ལ་གཅིག་ནང་བཞིན་བཞག་བཞག་ར། ཨོ་དང་ནི་ཌབ་ལུ་དེ་ཡང་ན་ཝ། ཨོ་དང་ཝ་གཉིས་ག་དུས་མཉམ་དུ་ཡིན་ན་ཨ་ནི་ཨོ་ནང་བཞིན་སྒྲ་རང་ཅག་ལོག་འགྲོ་ཡ་རེད། བྱས་ཙང་ལ་ཨོ་ལོ། Pillow། Pillow ནི་སྔས་མགོ་ལབ་ར། ཨ་ནི་ང་ཚོའི་ཉལ་ཁྲི་འགྲམ་ལ་ང་ཚོ་གི་ཨ་ནི་དཔེ་ཆ་དང་དེ་འདྲ་ཀློག་ཡ་ཆེད་དུ་ཨ་ནི་ང་ཚོ་ག་རེ་བྱེད་རེད། དཔེ་ཆ་ཀློག་ཡ་ཆེད་དུ་ད་ཅོག་ཙེ་འདྲ་བོ་ཞིག་འདུག་ཅོག་ཙེ་ལ་ཨིན་སྐད་ཐོག་ནས་table ལབ་ར། བྱས་ཙང་table ལབ་དུས་ཙམ་ལ་ཨ་ནི་སྒྲ་ཚིགས་གཉིས་དགོས་ད། Table ལབ་ནས། བྱས་ཙང་འདི་ལ་སྒྲ་ཚིགས་གཉིས་ལབ་ར། Syllable གཉིས་བྱས། དག་ཆ་ག་རེ་ན། TABLE། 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 ཊ་ཨེ་ཊེ། བ་ལ་བལ། Table། Table། སྦྱོར་ཀློག་རྒྱག་ན། TABLE། དག་ཆ་བྲིས་འདི་ཙམ་ན། TABLE ནང་ལོགས་ལ་ཀོན་སོ་ནེན་འདི་ཊ་བ་ལ་བྱས། ཨ་ནི་ཝ་ཝལ་འདི་ཨེ་ཨི། ཨེ་ཨ། ཨེ་ཨ། འོ་འདི་ཆགས་བསྡད་ར། Table། ཅོག་ཙེ་བྱས། ཅོག་ཙེ་སྒང་ལ་ང་ཚོ་ག་རེ་བྱེད་རེད། ཞུན་མར་བྱེད་ར། ཞུན་མར། ཞུན་མར་ལ་ང་ཚོས་ག་ལབ་ན་ཨ་ནི་གློག་ལབ་ར། ཡང་ན་གློག་འོ་འདི་ལ་ང་ཚོས་ཀྱི་གློག་ད་ལབ་མ་ད་དེ་ལ་ཞུན་མར་ལབ་ར། Lamp། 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 ལ། LAMP། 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 ལ། ཨེ་མ་པ། Lamp། Lamp། ནང་ལོགས་ལ་ཝ་ཝལ་འདི་ག་རེ་ཆགས་ལབ་ན་ཨེ་ཆགས་བསྡད་ར། ཀོན་སོ་ནེན་འདི་LMP ཆགས་བསྡད། ལ་མ་ཕ། ལ་ཨེ་མ་པ། Lamp། Lamp ལབ་ན་ང་ཚོ་གི་ཞུན་མར་རེད་ར། བྱས་ཙང་ད་རིང་ང་ཚོ་ཚིག་ག་རེ་སྦྱངས་རེད། Bed། Bed ལབ་ན་གདན་བྱས། Mattress། Bed ལབ་ན་ཉལ་ཁྲི་བྱས། Mattress ལབ་ན། Mattress ལབ་ན་ཨ་ནི་གདན་བྱས། Blanket ལབ་ན་ཨ་ནི་ཉལ་ཆས། Bed sheet ལབ་ན་གདན་སྒང་ལ་རས་བཏིང་གི་ཡོད། འོ་དེ་ང་ཚོས་ཨ་ནི་bed sheet ལབ་ར། Table ཅོག་ཙེ། Lamp ཞུན་མར། Pillow སྔས་མགོ། ཚིག་བདུན་འདི་ད་རིང་འདི་ཙམ་ཡིན།